ལྷོད་ལྷོད་ཞིག་འདུག་དེ་མི་དེ། ཆུ་ལེ་ལ་དྭགས། བཀྲ་ཤིས་བདེ་ལེགས། ང་དང་སྒྲོལ་མ་གཉིས་ཀྱང་འདི་གུ་དུང་དགོན་པ་ལ་ནི་ཁྲིམས་གཅོད་བྱེད་དུ་གཉིས་རེད་འདུག་འདི་མི་འདི་མ་སྐྱེས་གཟའ་ཉི་མ་རེད་བ་དེ་རེད། ཨ་ནི་ཚང་མ་ཁམ་བུ་བཙོང་ཡོད་དེ་རེད། ཁམ་བུ་བཙོང་ཡོད། ཆུར་པའི་མངར་མོ་ཡོད་ད་ལེ། ཡོད་སི། ཧ་ལེ། ཨ་ལེ། ཉོ་ཡིན་པས་ཁྱོད། ཨ་མ་ལེ་ཇུ་ལེ། ཆུར་པའི་མངར་མོ་ཡོད་ད་ལེ། ཡོད་ལ། དྲག་ཤུལ་ན་ཙམ་མིན་ནོག་ལེ། དི་ཝ་ལི། དི་ཝ་ལི་ལེ་ཏྲོ་ཡོད་ར་འདིར། འདི། དེ་དོ། ཁོང་ཚོ་བ་ཞིག་ཤུ་མི། Happy Diwali. I will be careful. ད་ལྟ་མི་དེ་ཚོ་གཉིད་ཁུག་བསྡད་པ་འདྲ་འདུག་ཉིན་གུང་ཨེ་འདྲ་སྟོང་པ་ཡོད་ན་ད་ཡག་བ་ལ། མར་ཀེཊ། ཉིན་གུང་ད་མི་ཚང་མ་ཡོད་ཚང་མ་དགའ་ཁོ་ན་ཨན་ཊི་ཅིག་གིས་བཀྲ་ཤིས་བདེ་ལེགས་ལ་སྟེ་ཕི། དེ་རེད། ཆུ་ཚོད་9་པ་ཟིན་ཡོད་ཟེར་ར། ང་དེ་ལས། ཉི་མ་ང་དེ་ལ་འགྲོ་རོགས་པི་ལེ་ཊི་ཆ་ཁྱོད་ཞིག་བྲིས་ད། Old is gold. ཏེས་གོ་ད། དེ་ལ་རྡ་རམ་ས་ལ་ར་ཉི་མ་ཉི་མ་ཁ་ཆེ་སིག་དང་ཧིན་དུ་ཁ་ཆེ་དོ། ནཱ་ནག་ཅན་དེབ་ར། གུ་རུ་ནཱ་ནག་ རྡ་རམ་ཤ་ལ། ལས་ཁ་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ད་ད་སིག་དང་། མཐོང་གི་དེ། ཁྱེད་མཐོང་གི་འདུག་ཡ་ལེ། ཨི་ནང་འགྲོ་ཚང་ཆི། འདི་ག་སྙིང་རྗེ་རེད་ཅིག་ག་དེ་མཚམས་དེ་ལ་རོ། ཕྲུ་གུ་ཚང་མ་གི་རིལ་སི་འདི་བཟོ་གི་འདུག་ཡ། མ་ཤི་ཁབ་ཏུ་དེ་ལ་དེ་མ་ཤི། མོ་བཱིལ་ཡོད་ན་བེད་སྤྱོད་བྱེད་ཡོད་རོ། མོ་བཱིལ་པར་རྒྱག་ཡ་དང་ཨན་ཆེད་དུ་རོ། ད་དུང་ལ་ན་ཧ་གོ་ཡོད། མ་རེད། རུ་པིས། ཁོང་ཚོ་གི་དེ་སྒོར་མོ་50་བྱེད་ཀྱི་འདུག་ཡ། ཉི་མ་ང་ཚོ་འགྲོ་སློབ་གྲྭ་ཕྲུ་གུ་མཉམ་དུ་ར། དེ་ར་ནའུ་ཤར་རེད། ནའུ་ཤར་མ་རེད། ནའུ་ཤར་གོང་ད་ཆུ་གཏེར་ར་འདྲ། དེ་བིས་ཀིཊ་འདྲ་བོ་འདུག་ཨ་ནི་ཀ་ཤི་མི་རི་ཀུལ་ཅ་རེད་དེ། ཀ་ཤི་མི་རི་ཀུལ་ཅ་ལབ་ན་ཏན་དུ་རི་ནང་ལ་འདྲ་བོ་རེད། ཁོང་ཚོ་གི་བག་ལེབ་དང་ཏན་དུ་རི་ཀུལ་ཅ་གཉིས་ཆ་ཁོང་ཚོ་གི་བཟོས་ཡོད་རེད་དེ། ཨེ་འདྲ་འདྲ་བོ་ཞིག་བཟོས་འདུག་ར། ཨ་ནི་བཟོས་ཚར་བའི་གཞུག་ལ་ཁོང་ཚོ་གི་དེ་སྒང་ལ་ཏིལ་དེ་གཏོར། ཨ་ནི་ཏན་དུ་རི་ནང་ལ་བླུགས་བཞག་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཁོང་ཚོ་གི་བག་ལེབ་ཡང་ཚ་བོ་ཚ་བོ་བཟོས་ཡོད་རེད། དེ་ལ་རྟག་པར་ཞིག་བག་ལེབ་ད་མང་པོ་ར་འོར་ད་ཡིན་ནའི། ང་རང་འདྲ་བོ་ཡིན་ན་ཞིམ་ཤོས་ང་ཆུ་གཏེར་ར་འདྲ་བ་ཅིག་བག་ལེབ་ཚོར་གྱི་འདུག་ར། ག་རེ་བྱས་ནས་ང་འདི་བག་ལེབ་དེ་མཉམ་དུ་ལ་ཨ་ནི་ངེད་ཀྱི་པི་ཛ་བེས་ཆེད་དུ་ཡང་ད་ག་རང་བག་ལེབ་བེད་སྤྱོད་གཏོང་གི་ཡོད། ནང་ལ་པི་ཛ་བཟོས་དུས་ཙམ་པ། སྒྲོལ་མ་ལྷ་མོ་ང་གཉིས་ད་རིང་འདི་ལ་གུར་མགོན་ལ་ཁྲིམས་བཅོལ་ཆེད་དུ་དངུལ་ཅིག་ཕུལ་ག་སླེབས་ཡིན་པ། ཨ་ནི་འདི་ད་ལྟ་གུར་མགོན་གྱི་ལམ་ཁ་རེད། འདི་འགྲོ་ས་དེ་ཨོལ་ཊའུན་རེད། འདི་གླེ་ཁ་ཅིག་འདི་ལམ་ཁ་དེ་ནས་འགྲོ་ན་ར་གཡས་གཡོན་ནག་ཁུང་འདུག་དེ་ལ། གུར་མགོན་ལྷ་ཁང་སླེབས་སོང་། ལྷ་ཁང་གི་དཀོན་གཉེར་ཅིག་ཡོད་ར། སྐུ་ཞབས་ལགས་ད་རིང་བཞུགས་མི་འདུག་ཨ་ནི་དགོང་དག་ཕྱི་པོ་མ་གཞི་ཕེབས་ཀྱི་མ་རེད་ལབ། ག་རེ་བྱས་ནས་ཁོང་ཚོ་དགོན་པ་མ་གྲོལ་ལ་ཡོད་ར་བ། ད་ང་གཉིས་ལོག་འགྲོ་ཡ་ཡིན། ང་བརྡབས་སོང་ན་ཟིན་མ། ཨ་མ། ད་ད་མགོ་ད་ད། ཨ་མ། འདི་ང་སང་ཆོ་ག་ཅིང་། Heritage Site། དེ་ནས་དོང་འདྲ་སླེབས་ན། དེ་ལ་ང་ཁྱིམ་མི་ང་ཁྱོད་འགྲོ་ང་སུ་ཅིག་མ་ཅིག་ཁ་ལ་ས་དེ་ཀུ་ཤུ་ཧའུ་སི་ཨིན་ཆེ་ན། ཀུ་ཤུ་ཧའུ་སི། ནང་ལོགས་ཀུ་ཤུ་མང་པོ་ཡོད་ཀྱི་རེད། ཁོང་ཚོ་དེ་རེ་ནོ་ཝེཊ་བྱེད་འོ་ར། རེ་ནོ་ཝེཊ་བྱེད་མཁན་དེ་ཚོ་གི་སི་པོན་སར་རེད། अंधेरा कायम रहे། གདོང་འདྲེ་སླེབས་ཀྱི་མ་རེད། འདི་ཡིན་འཇུག་འདུག་ད་ལྟ། དེ་ལ་དོ་ཡ། ཞེད་སྣང་འདུག་དཀོན་མཆོག་ང་འདི་ཕྱོགས་ནས་ཅི་འགྲོ་ཡོད་མེད་ཤོག་ད་རིང་ག་བ་ག་ས་འགྲོ། ང་ཚོ་སྙིང་རྗེ་འདི་རོ། ལམ་ཁ་གསར་པ་ཞིག་ནས་ཁྲིད་དགོས། ད་དེ་རིང་ཁྱེད་རང་ཤོག་སེང་གེ་རྣམ་རྒྱལ་སྔས་མ་འདི་ཉོན་འདི་བ་ནས་ཕེབས་མྱོང་ཡོད་རེད་ལགས་སོ། ཁོང་ཚོ་གི་སྦག་སྦག་ག་ས། ཅོག་ཙེ་ག་འདྲ་རྙིང་པ་འདུག་ད་རི་མོ། ཨན་ཊིག་ཟེར་བ་འདི་ག་ཤོད། ཨན་ཊིག་ལ་ལྕགས་ཁུ་ཚང་མ་ནག་འགྲོ་ཡི་བཙོང་གོ་བཙོང་གོ། ये मिक्स वाला कितने का है ये? ये वाला 1400 रुपये। 1400 रुपये केजी। और ये वाला? ये 1200। इन दोनों में क्या फर्क है? इसमें सीड्स है, इसमें। Okay, okay, okay. Seeds ན། ཡང་ཐོང་ལ་ཨེ་ན་ང་ཅིག་ཟ་འདོད་རེད། དེ་ཅན་དུ་མར་ཀེཊ་གི་ཇ་འཐུང་ས་སྐད་གྲགས་ཚ་བོ་རེད། ཨ་ནི་དེ་ང་གཉིས་པོའི་དེ་ལ་ཇ་འཐུང་ག་སླེབས་དེ་ཡོད། ག་འདྲ་ཞིམ་མདོག་ཁ་པོ། ཆུ་དེ་ར་འདྲ་ག་ཅིག་ག་ལེ་རོ། ཆུ་དེ་ར་འདྲ། ཀེ་མོ་རེ་ཤོད། ཀ་ཤི་མི་རི་ཕ་ལེ་རོ། ང་གཉིས་དེ་ལ་ཅན་དུ་མར་ཀེཊ་ལ་ཇ་འཐུང་ག་སླེབས་དེ་ཡོད། དེ་མུ་ཏིག་མར་ཀེཊ་རེད། ཨ་ནི་མུ་ཏིག་མར་ཀེཊ་ལ་ཚོང་པ་ཁ་ཤས་ལ་ཅ་ལག་དཔེ་སྙིང་རྗེ་མོ་རག་གི་འདུག་དེ་ལ་བསང་ཕོར་དེ་འདྲའི་བསང་བཏང་ས་དེ་འདྲ་འདུག་ད་སྒྲོལ་མ་ང་གཉིས་ལྕོག་ལམ་སར་ལ་ལོག་འགྲོ་གི་ཡོད། མཱཛ་ཌ་ནང་ལ། གཟིགས་ད་དེ་ལ་མཱཛ་ཌ་ནང་ལ་ཨ་ནི་འཚང་ཁ་ཞེ་དྲག་མི་འདུག་ག་རེ་བྱས་ནས་ལབ་ན། སི་ཛན་སྐབས་སུ་ཡིན་ན་རོ་ཡ་ཡི་འཚང་ཁ་མང་པོ་ཡོད་རེད། དེ་ལ་དེ་ས་ཡ་རག་གི་མ་རེད། ད་དེང་སང་ཞེ་དྲག་མེད་མི། ག་རེ་བྱས་ནས་ཁོང་ཚོ་མང་ཆེ་ལོག་ཚར་རོ། བི་ཧར་དང་ཨེམ་པི་དང་ཇར་ཁན་ནས་སླེབས་རྒྱུ་དེ་ཚོ་ཡོད་ར། ལས་ཀ་བྱེད་ག་དེ་སླེབས་མཁན་དེ་ཚོ་ནི་ལོག་ཕྱིན་ཚར་ཤག་དེ་ཨ་ནི་ང་ཚོ་པར་ལི་མེན་ཊི་ཁོང་ཚོ་གི་ད་ལྟ་སེ་ཀེ་ཊི་རེ་ཊི་དོ་མི་ནི་སེ་ཀེ་ཊི་རེ་ཊི་དེ་ཁ་ཐུག་དེ་ལ་སླེབས་བསྡད་ཤག་ངེད་ཀྱི་བི་ཌིའོ་གཟིགས་མཁན་ཚང་མ་སྐུ་མཁྱེན། ང་བོད་སྐད་ཡག་པོ་ཞེ་དྲག་ཤེས་ཀྱི་མེད་རོ། ཨ་ནི་སྐུ་མཁྱེན་ཕྱག་ལས་མ་སྐྱོན་རོགས་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་།